ཚང་མ་ལོ་དོགས་པ་རེ་བྱས། ཚང་མ་རྫུན་མ་རེད་ལབ་བསྡད་ན་ཡང་ཉུང་མ་རེད་བ། འོ་འདི་བྱས་ནས་དང་པོ་གཅིག 10། 100། 1000། 1000། གྲོགས་པོ་གྲོགས་མོ་ཚང་མ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དང་པོ་ད་ངས་བརྙན་ཐུང་ཅིག་ཡུ་ཊུབ་ཐོག་བླུགས་ཡིན་པ། དེ་ཡིན་པས་ན་ག་རེ་སྐོར་ལབ་ཡིན། ད་ལྟ་སྦེང་ལོར་ལ་ལས་ཀ་བྱེད་མཁན་བུད་མེད་ལོ་40ཆེ་བ་ཅིག་ལ་ནི་ས་ཡ་10ནི་མགོ་སྐོར་ཐེབས་ཤག་དེའི་སྐོར་གྱི་བརྙན་ཐུང་འདུག་བྱས་ནས་དྲ་ཐོག་ལ་བླུགས་དུས་ཙམ་པ་ཡིན་པས་ན་ཁྱེད་རང་ཚོས་ནི་གསན་གཟིགས་གནང་ཤག་མི་མང་པོ་ཅིག་གིས་དེ་ནང་བཞིན་གྱི་བར་མཆན་མང་པོ་ཅིག་བཀོད་གནང་ཤག་རེད་བ། བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ཡིན་པས་ན་ཨ་ནི་ཁྱེད་རང་ཚོས་བར་བྲིས་གནང་རྒྱུ་དེ་ཚོ་དྲི་བ་དྲིས་ལན་རེ་བྱེད་ད། དང་པོ་དེ་ཡིན་ན། དཀོན་མཆོག་བསྟན་པ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། སྐྱེ་དམན་དེ་ལྐུགས་པ་འདྲ་ལ་ས། ཉེན་རྟོག་པ་ཡིན་ནའང་ག་རེ་ཧ་ལས་ཡས་ཡོད་རེད་ས། དང་པོ་བུ་མོ་མོ་རང་ལ་ཅ་ལག་བསྐུར་མཁན་ཡོད་མེད་མོ་རང་གིས་ཧ་གོ་གི་རེད་པ་ས། ཅ་ལག་ལ་ཁ་བྱང་ག་རེ་ཡོད་མེད་ལྟ་དགོས་རེད་ས། དཀོན་མཆོག་བསྟན་པ་ལགས་ཀྱིས། ཨ་ནི་བསྟན་པ་ལགས་ཀྱིས་གསུང་རྒྱུ་དེ་དངོས་གནས་རེད་རེད་པ། ད་ང་ཚོ་ཅ་ལག་ཅིག་འབྱོར་ཤག་ལབ་ཡིན་ན། དེ་རིང་སྒྲུང་ནང་གི་མི་སྣ་གཙོ་བོ་དེ་ཡིན་པས་ན་བུད་མེད་དེ་ཡིན་པས་ན། སོ་སོ་ཅ་ལག་ཅིག་འབྱོར་དུས་ཙམ་པ་ཡིན་པས་ན་ཁ་བྱང་ག་བ་ག་ནས་ཡིན་མེད་དང་སུས་བསྐུར་ཡོད་མེད་དང་། ཨ་ནི་མི་བསྐུར་མཁན་ཡོད་མེད་དང་ཚང་མ་ལ་ང་ཚོས་ཧ་གོ་རེད་པ་ཡ། གལ་སྲིད་ང་ཅ་ལག་ཅིག་འབྱོར་བ་ཡིན་པས་ན་ཨ་ནི་ངའི་བསྐུར་མཁན་དེ་སུ་ཡིན་མེད་སོ་སོ་སེམས་ནང་གསལ་གསལ་ཏིང་ཏིང་ཡོད་རེད་པ། ཡིན་ནའི་ལས་བུད་མེད་དེ་ལྐུགས་པ་རང་རེད་ཤག་གསུང་གི། ཨ་ནི་ཅ་ལག་བསྐུར་མཁན་ཁ་བྱང་དང་དེ་ཚོ་ལྟ་དགོས་རེད་པ་གསུང་གི། ཨ་ནི་ཁོང་གིས་གསུང་རྒྱུ་བདེན་པ་རེད་ཤག་དེ་ནང་བཞིན་གྱི་དེ་རིང་གི་སྒྲུང་འདིའི་བརྒྱུད་བྱས་ཨ་ནི་གལ་སྲིད་ཁྱེད་རང་ལ་འདི་ཅིག་ཁ་པར་སླེབས་བྱས་ཅ་ལག་ཅིག་འབྱོར་ཤག་གཉིས་འབྱོར་ཤག་ལབ་ཡིན་ན། ཨ་ནི་ཁྱེད་རང་གིས་ཁྱེད་རང་ཚོ་ཡིན་པས་ན་ང་ཡིན་པས་ན་ལས་དངོས་གནས་ཁོ་རང་ལམ་སང་ཡིད་མ་ཆེས་པ་བྱས་རེད་པ། ཨ་ནི་ཁ་ཤས་ཡིན་པས་ན་ཅ་ལག་འབྱོར་ཤག་ལབ་དུས་དགའ་རྟགས་ར་ཆོད་བྱས་འདི་ལན་ཡང་ཞིག་རྒྱབ་ཅིག་བྱ་བྱེད་འདུག་ཨ། འོང་འདི་གཟབ་གཟབ་སིག་སིག་གནང་ཡ་དེ་གལ་ཆེན་པོ་རེད་ཤག་གསུངས་འདི་གསུང་གི། དེ་ནས་ཡིན་པས་ན་རིག་འཛིན་དབང་མོ་ལགས་ག་རེ་གསུངས་འདུག་ལབ་ཡིན་ན། བུ་མོ་མོ་རང་ལས་ཀ་སྡུག་པ་བྱེད་མཁན་ཡིན་པ་འདྲ་གསུང་གི། འོང་དེ་ངའི་སེམས་ནང་ལ་འདི་ཤར་སོང་རེད་པ། སྤྱིར་བཏང་གསར་འགྱུར་ནང་ལ་ནི་སོཕ་ཝེར་ཨིན་ཇི་ནི་ཡར་ལབ་བྲིས་འདུག་ཨ། ཡང་ད་གློག་ཀླད་ཐོག་དང་འབྲེལ་བའི་དེ་འདྲའི་ལས་ཀ་བྱེད་མཁན་རེད་འདུག་ཨ། ཡིན་ནའི་ལས་བསམ་བློ་ཞིག་བཏང་པ་ཡིན་ན་གལ་སྲིད་ང་ནམ་རྒྱུན་དུས་རྒྱུན་དེ་འདྲའི་དུག་རྫས་དང་དེ་འདྲའི་ལས་ཀ་བྱེད་མཁན་མིན་པ་ཡིན་ན། གལ་སྲིད་མི་གཅིག་གིས་ང་དེ་འདྲས་བསྐུར་ཤག་ཟེར་བ་འདྲས་འཇིགས་སྐུལ་བྱས་པ་ཡིན་ནའི་ལས་ད་ང་རང་གདེང་ཚོད་ཡོད་རེད་པ། ང་རང་ཡིད་ཆེས་ཡོད་རེད་པ། ང་འདྲས་ཞེད་སྣང་དང་དངངས་སྐྲག་འདྲས་སྐྱེ་བ་མ་རེད་པ། ཡིན་ནའི་ལས་ད་མོ་རང་གཅིག་བྱེད་ཡོད་ཀྱི་རེད་པ། ནམ་རྒྱུན་ལས་བྱེད་དཀྱུས་མ་ཅིག་ཡིན་ན་དངུལ་ཁང་ནང་ལ་དངུལ་འདྲ་མང་པོ་དཀའ་ལས་ཁག་པོ་རེད་པ། ད་ལས་ཀ་བྱས་བྱས་རྒྱུན་རིང་པོ་ཞེ་པོ་ཕྱིན་མིན་ན་མ་གཞི། ད་ལས་བྱེད་དཀྱུས་མ་ངལ་གསོ་འདྲ་ཡིན་པ་ཡིན་ན་ཟླ་བ་གཅིག་གི་གླ་ཆ་དེ་གང་ལ་སྤྲད་དགོས་རེད་ཟེར་གསུངས་བྱས་ཙང་ཏོག་ཙམ་ཡོད་རྒྱུ་ལམ་སང་རྫོགས་འགྲོ་གི་འདུག་ཨ། བྱས་ཙང་ད་ལྟ་རིག་འཛིན་དབང་མོ་ལགས་བྲིས་གནང་རྒྱུ་དེ་འདྲ་པོ་ཞིག་འདུག་རེད་པ། བུ་མོ་མོ་རང་ལས་ཀ་སྡུག་པོ་བྱེད་མཁན་ཡིན་པ་འདྲ་གསུང་གི། དེ་འདྲ་པོ་ཞིག་འདུག་དེ་ནས་ཐུབ་བསྟན་ཟླ་བ་ལགས་ག་རེ་གསུངས་འདུག་ལབ་ཡིན་ན། རྒྱ་གར་གྱི་གསར་འགྱུར་གང་ན་འདུག་ས། འབྲེལ་མཐུད་བསྐུར་རོགས་ས། གཞན་ཡིད་ཆེས་མེད་ས། ཐུབ་བསྟན་ཟླ་བ་ལགས། རྒྱ་གར་གྱི་གསར་འགྱུར་ག་པར་འདུག་ཟེར་བ། གཞན་པ་ཡིད་ཆེས་མེད་གསུང་གི། ངས་ད་ཅིག་རྫུན་མ་བཤད་རྒྱུ་བཟོ་ཅིག་གི་ཚོར་སྣང་སྐྱེས་གནང་ཤག་རེད་པ། ག་རེ་བྱས་ལབ་ཡིན་ན་ཁོ་རང་གིས་གཞན་ཡིད་ཆེས་མེད་གསུང་གི། ག་འདྲ་མི་འདྲ། ད་ལྟ་གསར་འགྱུར་དེ་ག་པར་ཡོད་མེད་དེ་ངས་དྲ་ཚིགས་བར་བཞག་བཞག་འོ། དེ་ནང་བཞིན་གྱི་ངས་མདུན་དེ་བཞག་བཞག་ཡོད་པ། ནིའུ་སི་མི་ནིཊ་ལབ་ཞིག་འདུག་འོང་དེ་ནང་ལ་འདུག FedEx scam ལབ་Bengaluru software engineer lost rupees1 crore to fraudster ལབ་གསར་འགྱུར་གསར་ཁང་དེ་ཚོ་བཀོད་བཞག་རེད་པ། གསར་ཁང་མང་པོ་ཅིག་ནང་བཀོད་བཞག་འོང་དེ་བྱས་ག་འདྲ་མི་འདྲ་དྲ་ཚིགས་དེ་ཚང་མ་ལོ་ངས་ཁྱེད་རང་ཚོ་ལ་འདུག་སེ་བར་བཞག་བཞག The Indian Express ལབ་ཞིག་འདུག་འོང་དེ་ཚོ་ཡིན་པ་ན་དྲ་རྒྱ་གསར་ཁང་འདྲ་ཤུགས་ཆེན་པོ་འདྲ་རེད་པ། ག་འདྲ་མི་འདྲ་གསར་ཁང་འདྲ་ད་ཕ་ནས་མ་རེད་པ། འོང་དེ་བཀོད་འདུག་ག་ཅིག་བཀོད་དུས་ཙམ་པ་ཡིན་པ་ན་ཁོང་ཚོས་གནས་ཚུལ་རྫུན་མ་ཅིག་ད་བཀོད་ཡོད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་ངས་ནམ་རྒྱུན་གསར་འགྱུར་འདྲ་རེ་བལྟས་འདྲ་བྱེད་དུས་ཙམ་པ་ཡིན་མིན་ཏིས་ཅིག་ང་ཚོའི་སྒེར་གྱི་འཚོ་བ་ནང་ལ་ཏིས་ཕན་ཐོགས་ཡོད། གཟབ་གཟབ་བྱེད་དགོས་དེ་འདྲ་རེ་ཕྱིན་པ་ཡིན་ན་ཨ་ནི་བརྙན་ཐུང་བཟོས་ན་ཡག་པོ་ཞིག་འདུག་བསམ་གྱི་འདུག་རེད་པ། ཨ་ནི་ཡང་མཚམས་མཚམས་གནས་ཚུལ་ཚ་པོ་ཚ་པོ་འདྲ་འདུག་ག་གལ་སྲིད་ཉི་མ་ཌོ་ནལ་ཊམ་མེ་མདའ་རྒྱག་ཡས་སོ་ད་དེ་འདྲ་འདུག་ག་དེ་འདྲ་ཡང་ཅིག་བཤད་པ་ན་དབྱིངས་ཚ་པོ་ཞིག་འདུག་ག་འོང་དེ་ཨ་ནི་ཁྱེད་རང་ཚོ་ལ་འདུག་བྱས་ནས་འགྲེལ་བཤད་བརྙན་ཐུང་བཟོས་བཞག་ཡོད་པ། འོང་དེ་ཨ་ནི་ངས་བརྙན་ཐུང་གསར་ཁང་ནང་ནས་མ་གོ་རྒྱུ་རྫུན་མ་འདྲ་རྫུན་མ་ལབ་ར། ང་རང་རྩོམ་བྱས་འདྲ་བཤད་འདྲ་ད་དུང་ཁྱེད་བཤད་མེད་རེད་པ། གསར་འགྱུར་ད་འདི་བཤད་ཀྱི་ཆུ་ཚད་དེ་ཡོད་མ་རེད་པ། ང་རང་ཤེས་ཡོན་ཆུ་ཚད་དེ་ཞན་པོ་བྱས་འདྲ་བཤད་ཀྱི་འདི་མི་འདུག་ཁོ་ན་ཚོ། ཤེས་ཡོན་སྣག་ཚ་དེ་མི་འདུག་ཁོག་པའི་ནང་སྣག་ཚ་ཏིས་ལས་ཡོད་མ་རེད་པ། བྱས་ཙང་ཨ་ནི་གསར་འགྱུར་ཕབ་ཡ་ལ་དེ་རུ་ཡང་ཤེས་ཡོན་ཆུ་ཚད་མཐོ་པོ་ཞིག་དགོས་མ་རེད་པས། ཁ་ཤས་ཡིན་པས་ན། གནས་ཚུལ་བྱུང་མེད་སྐྱོ་ལས་ཅིག་བྱུང་ཤག་གཉིས་བྱུང་ཤག་ན་ཨ་ནི་སྤྱི་ཚོགས་ནང་བརྡབ་གསིག་ཡང་མེད་ན་མི་ལ་དེ་ཞིག་ཕོག་ཐུག་འགྲོ་ཡ་དང་འདི་གནས་ཚུལ་མང་པོ་འདུག་ག་ཡང་ཁ་ཤས་གསར་འགོད་པ་ཁ་ཤས་ཀྱིས་ཨ་ནི་གནས་ཚུལ་བྱུང་མེད་ནས་ཅིག་ཅིག་བྱུང་ཤག་ལབ་ནས་ཨ་ནི་ཅིག་ལོ་རྒྱུས་བཤད་པ་ནས་ལས་ལོ་རྒྱུས་འདི་ག་ལ་ཞིབ་འཇུག་མ་བྱས་བྱས་སློབ་སྦྱོང་མ་བྱས་བྱས་འདི་ག་ལ་གོ་རྟོགས་ཁྱོན་ནས་མེད་ནས་ཨ་ནི་པེ་པེ་པེ་བཤད་བསྡད་བྱས་ཡང་རྗེས་ལ་རྙོག་དྲ་ཆེན་པོ་བྱུང་རྒྱུ་གི་གནས་ཚུལ་མང་པོ་བཞག་འདུག་ག་བྱས་ཙང་ངས་ནམ་རྒྱུན་གྱི་སྤྱི་ཚོགས་དྲ་ལམ་ནང་སྐད་ཆ་ག་རེ་བཤད་པ་ཡིན་ནའི་ལས། དྲ་རྒྱ་ནང་བྲིས་རྒྱུ་ད་དྲ་རྒྱ་ནང་བྲིས་རྒྱུ་ཚང་མ་དངོས་གནས་རེད་པས་ལབ་ནས་ང་ཚོ་ཡིད་ཆེས་མ་རེད། ཡིན་ནའི་ལས་གསར་ཁང་ཆེ་འདྲ་འདུག་ག BBC་སོགས་དང་Times of India་དང་Indian Express་དེ་ཚོ་དངོས་གནས་ད་ཡིད་ཆེས་ས་ཡོད་རྒྱུ་ཞིག་མ་རེད་པས། འོང་དེ་ནི་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡོད་པ། ད་ང་ཚོ་འཛམ་གླིང་འདི་ག་དེ་ཚང་མ་ལོ་ཡིད་ཆེས་མ་བྱས། ཚང་མ་ལོ་དོགས་པ་སྐྱེས་ཏེ་ཚང་མ་ལོ་སྡུག་ཅག་རེད། ཚང་མ་རྫུན་མ་རེད་ལབ་དེ་ན་ང་ཚོའི་འཚོ་བ་དེ་དཀའ་ལས་ཁག་པོ་ཞིག་རེད་བ། ཡང་ང་ཚོ་མི་ལ་དེ་ཕར་ཚུར་ཡིད་ཆེས་བྱས་ད་འོ་དེ་ཅིག་ཡིད་ཆེས་བྱེད་ཆོག་ས་ཞིག་རེད་བསམ། འདུག་བྱས་སེམས་པ་ལྷོད་ལྷོད་ཞིག་བསྡད་ན་སྐྱིད་པོ་མི་འདུག་བས། ཁོ་རང་ཚོ་ཡང་རྟག་པར་ཚང་མ་ལོ་དོགས་པ་རེ་བྱས། ཚང་མ་ལོ་རྫུན་མ་རེད་ལབ་བསྡད་ན་ཡང་ཉུང་མ་རེད་བ། འོ་དེ་བྱས་ནས་དེ་ནས་ག་རེ་གསུངས་འདུག་ལབ་ཡིན་ན། ཁ་ས། བསྟན་འཛིན་སྒྲོལ་མ་ལགས་ཀྱིས་ཟླ་བ་ལགས་གང་དུ་འགྲོ་སོང་། བསྟན་འཛིན་བླ་མ་ལགས་ཀྱིས་ཨ་མོ་བའི་སེམས་ཁྲལ་ཞུ་ཡོད་ས་རེད། རྟག་པར་རེ་ཞིག་འདྲེ་དྲི་བ་དྲིས་ཏེ་ཉན་ཞུ་འདུག་ག་འོ་འདི་རེད། བཟའ་ཚང་ཡིན་པའི་ནས་ལས་མི་རྟག་པར་མཇལ་བསྡད་མ་རེད་པ། ཁོ་རང་ཚོ་ཆུ་ཚོད་24་དེ་འདྲའི་ལུང་པ་ཁ་ཤས་ལ་འདྲེ་སྐྱིད་ཀྱི་འདུག་ག་ཕ་མ་འདི་ཚོ་སྤུ་གུ་མཇལ་བསྡད་རྒྱུ་འདྲ་འདུག་ག་ཨ་འདྲ་ནི་མ་རེད་པ། ཡང་སོ་སོའི་འཚོ་བ་སོ་སོས་སྐྱེལ་བསྡད་ཡོད་རེད་པ། སོ་སོ་སོ་ལས་ཀ་བྱས་སོ་སོའི་འཚོ་བ་སྐྱེལ་བསྡད་དུས་ཡིན་པས་ན། འོ་འདྲ་རེད་བྱས། Food and Travel་2837་ལ་ག་གསུངས་འདུག་ལབ་ཡིན་ན། གྲྭ་བ་དང་གྲྭ་པ་གཉིས་ནོར་ཉེན་འདུག་ཟེར། ཨ་ལེ་ལེས། གྲྭ་བ་ལབ་ཡིན་ན་network་ལབ་རེད་པ། Network། མི་ཌི་ཡ་ད་ག་ནམ་ད་ད་social networking་གྲྭ་བ་ལབ་དེ་བྱས། གྲྭ་བ་ལབ་ཡིན་ན་སྐུ་ཞབས་ལགས། གྲྭ་པ་སྐུ་ཞབས་ལགས། དེ་གཉིས་གཉིས་ནོར་འདུག་ཟེར། ངས་ད་རྗེས་མ་ནས་སྐུ་ཞབས་ལགས་དང་ཨ་ནེ་ལགས་འདུག་བྱས་ནས་གསལ་གསལ་ཏིང་ཏིང་བྱས་ལབ་ཡིན་ད། ཨ་ནི་སྐད་ཆ་གདངས་དེ་ཡག་པོ་གསལ་པོ་སྒྲ་དག་པོ་བྱུང་ཡོད་ས་མ་རེད་པ། བྱས་ཙང་འོ་འདི་ནོར་འདུག་གསུང་གི། དེ་ནས་ག་རེ་གསུངས་འདུག་ལབ་ཡིན་ན། User GOX་ཅིག་སེམས་བཟང་མ་བཀའ་དྲིན་ཆེ་གསུང་གི། ཨ་ནི་ཐུགས་རྗེ་ཆེ། བརྙན་ཐུང་བ་ལ་མཆན་འདི་བཀོད་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ་རེད་པ། ལེགས་གསུང་གི། ཏཱ་ར་ལགས་ཀྱིས་ཐུགས་རྗེ་ཆེ། ཀརྨ་བསྟན་འཛིན་ལགས་ག་རེ་གསུངས་འདུག་ན། ག་རེ་གསུངས་འདུག་ལབ་ན། བོད་སྐད་དུ་ས་ཡ་1་དང་དབྱིན་སྐད་དུ་ས་ཡ་10་ཉེས་ཆད་གཅོད་པའི་སྐོར་རེད་འདུག་ཟེར། འོ་ཙི་གསུང་གི། ད་ངས་ས་ཡ་ཀ་རོ་ལས་ཞིག་འདུག་ཨ། འོ་འདི་གྲངས་ཀ་འདི་ནམ་རྒྱུན་འཚོ་བ་ནང་ལ་བེད་སྤྱོད་ཡོད་མ་རེད་པ། ང་ཚོ་ནི་མི་སེར་དཀྱུས་མ་བྱས། ཉམ་ཆུང་གི་མི་སེར་འདྲ་རེད་པ། འཚོ་བ་ནང་ཡིན་པའི་ནས་ལས་སྒོར་མོ་བརྒྱ་དང་སྟོང་དང་དེ་འདྲའི་རྩིས་རེ་བརྒྱབ་བསྡད་མཁན་རེད་པ། རྩིས་རྒྱག་ལོག་རེད། ད་ཚོང་ཁང་ནང་ཕྱིན་པའི་ནས་སྒོར་མོ་100་100་ཅ་ལག་ཁ་ཤས་ཞུ་ཡ་མེད་ན་1000་2000་གི་ཅ་ལག་ཞུ་མོ་ཙག་ཕིང་ཙག་རྩིས་བསྡད་མཁན་མི་རེད་པ། ད་ས་ཡ་ལས་དེ་དང་ང་ད་འབྲེལ་བ་འོར་མི་འདུག་ཨ། ནམ་རྒྱུན་འཚོ་བ་ནང་ཡིན་པ་ན་ད་དངུལ་བཞག་ནས་སྒོར་མོ་100་200་ད་མང་ནས་ལས་ཁྲི་1་2་ཁྲི་ཁ་ཤས་ཅིག་རྩིས་རྒྱག་བསྡད་མཁན་མི་རེད་པ་ཁོ་ན་ཚོ། ས་ཡ་ལབ་ན་ཨ་མོ་ཐག་རིང་པོ་ཞེ་པོ་འདུག་ཀ་རོ་ལས་དེ་ནམ་རྒྱུན་འཚོ་བ་ནང་གལ་སྲིད་འབྲེལ་བ་མེད་དུས་ཙམ་པ་ཡིན་ན། ཨ་ནི་ད་ཆུང་ཆུང་དུས་ང་ཚོ་སློབ་གྲྭ་འགྲོ་དུས་ཙམ་པ་མང་པོ་སྦྱངས་ཚར་བ་རེད་པ། ཨ་ནི་ཨང་རྩིས་ནང་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་ལབ་ནི་མང་པོ་སྦྱངས་ཚར་ཡིན་ནའི་ལས་ད་ཆེན་པོ་ཆགས་དུས་ཙམ་པས་སོ་སོ་སོ་ལས་ཀ་རེ་བྱས་འདི་འགོ་བཙུགས་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་གླ་ཆ་དེ་ཏིས་བྱས་ཨ་ནི་དེ་འདྲའི་ཨང་གྲངས་ཆེན་པོ་དེ་ཚོ་ང་ཚོ་འབྲེལ་བ་ཟིན་འདུག་ག་བྱས་ཙང་ཨ་ནི་བས་ཆེན་པོ་བྱས་ཤིག་གལ་སྲིད་ངས་གུ་གལ་ནང་འཚོལ་བ་ཁོ་ན་ཚོ་1 ཀ་རོ་ལབ་བྲིས་ད་ཨ་ནི་འདི་བྲིས་ཤག་ག་རེ་ཟ། སྐད་སྒྱུར་ནང་ལ་ཡིག་སྒྱུར་ནང་འདི་བྲིས་ཤག་ས་ཡ་1་ལབ་ནི། ངས་འདི་རེད་བསམ་སོང་། ཨ་གང་འདི་བྲིས་ག་བྱས་ད་ནོར་ཤག་ག་ནམ་ད་ཨ་ནི་རོགས་པ་འདི་གིས་གསུང་གི་འདུག་ཨ། ང་ལ་སྒེར་ལ་ཡི་གེ་བཏང་ཅིག་གསུང་གི། ས་ཡ་1་མ་རེད། ས་ཡ་10་རེད་གསུང་གི། གསར་པ་ཅིག་ཤེས་སོང་ཨ། བྱས་ཙང་མ་ཤེས་རྒྱུ་ཅིག་འོང་འདུག་སེ་བརྙན་ཐུང་བཟོ་དུས་ཡིན་ན་འོང་འདི་ཡག་པོ་འདུག་ཁོ་ན་ཚོ། ཁྱེད་རང་ཚོ་ད་སྐད་ཆ་རེ་བཤད། ཁྱེད་རང་ཚོ་བར་མཆན་བཀོད་ན་ངས་མ་ཤེས་རྒྱུ་འདི་ཁྱེད་རང་ཚོ་ད་སྦྱང་ཡ་ཡོད་རེད་པ། བྱས་ཙང་ང་རང་ཡིན་པའི་ནས་ལས་སློབ་སྦྱོང་ཡག་པོ་མེད་པ་འོང་དེ་ནི་དེ་རིང་དང་པོ་བརྙན་ཐུང་དེ་བཟོས་རྗེས་ནི་ཡང་གནས་ཚུལ་གསར་པ་ཅིག་ཤེས་སོང་། གནས་ཚུལ་གསར་པ་ལབ་རེད། ག་འདམ་ད་ཤེས་བྱ་གསར་པ་ཅིག་ཤེས་སོང་། འོང་དེ་ཡག་པོ་ཞིག་འདུག་དེ་ནས་ཡིན་པས་ན། Nice video ཟེར་ཚེ་རིང་སྟོབས་རྒྱལ་ལགས་ཐུགས་རྗེ་ཆེ། User ག་རེ་ཅི་རེད། རྫུན་མ་མ་བཤད། རྫུན་མ་བཤད་ཟེར། ཨ་ཙི་མ་ཟེར། ད་རྫུན་བཤད་ཡོད་ནའི་འདྲ། རྫུན་བཤད་ཡོད་ནའི་འདྲ། དངོས་གནས་བཤད་ཡོད་ནའི་འདྲ། ག་འདམ་ད་ག་རེ་ཡིན་པའི་ནའི་ལས་ང་ཚོའི་འཚོ་བ་ནང་ལ་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཤར་བ། མི་གཞན་པ་ཅིག་དཀའ་ངལ་འཕྲད་རྒྱུ་གི་ཅིག་ཉམས་མྱོང་ཐོག་ནས་ང་ཚོ་ ལུས་ལ་མང་པོ་སྦྱང་ཡག་འདུག་ཨ། འོ་འདི་གལ་ཆེ་ཤོས་རེད་བསམ་འདུག་ར། གལ་སྲིད་ཁྱེད་རང་གིས་ངས་བཤད་རྒྱུ་གི་གསར་འགྱུར་ཡིན་ནའི་སྒྲུབ་ནས་ག་རྫུན་མ་རེད་བསམ་ན་ནམ་ཡང་རྫུན་མ་རེད་རེད་པ། བྱས་ཙང་ང་ཚོའི་མི་ཚེ་ནང་ངས་གོང་དུ་བཤད་པ་ནང་བཞིན་མི་གཅིག་ལ་རྟག་པར་དོགས་པ་བྱས། ཨོ་ངས་སྔོན་མ་ཁོ་ལ་འདི་རོགས་པ་བྱས་ཚུར་བྱས་མ་སོང་། ངས་འདི་ཅིག་ཅིག་བྱས་ནས་ཅིག་བྱས་མ་སོང་། མི་འདི་ང་ཨ་འདྲ་བསམ་གི་སོང་། མི་དེ་ཨེ་འདྲ་ཅིག་ཅིག་ཡིན་ས་རེད་བསམ། དོགས་པ་དང་རྣམ་རྟོག་དང་ཨེ་འདྲ་རྐྱང་བྱས་བསྡད་པ་ཡིན་ན་ཨ་ནི་མི་གཞན་པ་ཚང་མ་རྫུན་མ་བྱས་སོ་སོ་དྲང་པོ་ཡིན་བསམ་བསྡད་པ་ཡིན་ན་ཨ་ནི་སོ་སོ་མི་ཚེ་དེ་དཀའ་ལས་ཁག་རོགས་མ་རེད་པས། རྟག་པར་ཞིག་སེམས་ནང་ལ་ཅིག་བུ་སུ་ཐོག་བྱས་རེད་པ། ཁུ་སུ་ཨོ་བུ་སུ་ཐོག་བྱས་པས་དེ་ཅིག་ཡོད་པ། མི་ཁ་ཤས་འདུག་ཨ། ཡང་ང་ངོ་ཤེས་པ་ཅིག་ཡོད་པ། ཅོ་ལགས་ཅིག་འོང་དེ་རྟག་པར་ཞིག་དེ་རེད་ག་རེ། བུ་སུ་དོགས་པ་ཞེ་པོ་ཅིག་ཡོད་རེད། ཁོ་རང་མི་དེ་ཅིག་ཅིག་ཅིག་དོགས་པ་ཟ་དེ་རེད་པ། ཨོ་དེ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 ་ཕྱི་ལོགས་ཁ་ལག་ཟ་བ་བྱུང་ནས་ཨོ་ད་དེ་དེ་དེ་གཙང་མ་ཡོད་ན། ད་ཟ་ཁང་ལ་ཁ་ལག་ད་གཙང་མ་དེ་ཡོད་མ་རེད་པ། ཡིན་ནའི་ལས་ཁོང་ཚོས་ད་ག་ནམ་ན་དོགས་པ་རེད། ག་རེ་བྱས་ནས་དོགས་པ་དང་རྣམ་རྟོག་དང་ཅིག་གཞན་པ་ལ་ཡིད་ཆེས་མེད་སྐྱོ་ཞུ་བ་འོང་དེ་འདྲ་རེད་པ། འོང་དེ་ཅོ་ལགས་དེ་མི་ཚེ་ཡིན་ནའི་ལས་ངས་དཀའ་ལས་ཁག་པོ་ཞེ་པོ་ཅིག་མཐོང་འདུག་རེད་པ། སོ་སོའི་སྤུན་ཀྱག་ལ་ཡིད་ཆེས་ཡོད་མ་རེད། དོགས་པ་ཡོད་རེད། རྣམ་རྟོག་ཡོད་རེད། ཨ་ནི་སོ་སོའི་གཡས་གཡོན་གྱི་གྲོགས་པོ་གྲོགས་མོ་ལ་དཔེ་རྟག་པར་རེ་ཞིག་འདི་རེད། ཅིག་ཨོ་ཁོ་ངས་ཁོ་ལ་འདི་འདྲ་ཅིག་བྱས་པ་ཡིན། ཁོ་ང་ཚུར་བྱས་མ་སོང་། ཁོ་ང་ཅིག་འཆམ་པོ་ར་ཆགས་བྱས་འབྲེལ་བ་ཡག་ཐོག་བྱས། ཁོ་ངའི་རྩ་ནས་ཅིག་རག་ཡ་ཆེད་དུ་ཡིན་ས་རེད་བསམ། འོང་འདི་སེམས་ནང་ཀུན་སློང་འདི་འཁྱེར་བསྡད་ནས་རྦད་དེ་མི་ཚེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ང་ཚོའི་མི་ཚེ་ནང་ཡིན་པ་ཡིན་ནའི་ལས་སེམས་པ་མི་ཕར་ཕྱོགས་ལ་ཡིད་ཆེས་བྱས། མི་ཕར་ཕྱོགས་དང་ཧ་ཧུ་བྱས་བསྡད། སོ་སོ་སོ་ཡིད་ཆེས་བྱས་བསྡད་པ་ནི་སྐྱིད་ཤོས་མ་རེད་པས། བུ་སུ་དོག་པོ་ཞིག་བསྡད་བསྡད་ར་དཀའ་ལས་ཁག་པོ་ཞེ་དྲག་འདུག་བྱས་ཙང་ཨ་ནི་ད་ལྟ་རོགས་པ་ཅིག་གིས་རྫུན་མ་བཤད་སོང་འདུག་ཨ་ནི་ག་ད་ཁྱེད་རང་གིས་རྫུན་མ་རེད་བསམ་ན་འཛམ་གླིང་ཚང་མ་རྫུན་མ་རེད་པ། ང་གཅིག་པོ་མ་རེད། གཞན་པ་ཚང་མ་རྫུན་མ་རེད། སོ་སོ་ཡང་བསམ་བློ་ཡག་གི་ཕྱོགས་བཏང་ན་སོ་སོ་གནས་ཚུལ་འདིའི་ཕྱོགས་ནས་ཡང་ང་ཚོ་གཟབ་གཟབ་བྱས་ཅིག་འདུག་འོང་འདི་འདྲ་རེད། ཁོ་ན་ཚོ། དགའ་བསུ་ཞུ་ས། ལྷ་མོ་སྒྲོལ་མ་ལགས་ཀྱིས་ཐུགས་རྗེ་ཆེ། དཀོན་མཆོག་བསྟན་པ་ལགས་ཁ་སང་དང་པོ་དངུལ་ཕར་ལ་ཤོར་ནས་ཡང་ཉེན་རྟོག་པས་རོགས་པ་བྱས་ནས་ཚུར་ཕྱེད་ཀ་ཙམ་རག་འདུག་ག་ས་གྲོང་ཁྱེར་ལས་ཀ་བྱས་ནས་ད་དུང་གནས་ཚུལ་དེ་འདྲ་ལ་ཡིད་ཆེས་བྱས་ན་ལྐུགས་པ་རང་རེད་གསུང་གི། འདི་དངོས་གནས་རེད། དཀོན་མཆོག་བསྟན་པ་ལགས་གསུང་རྒྱུ། ད་གྲོང་ཁྱེར་ནང་ལས་ཀ་བྱས་བྱས་ད་དུང་སོཕ་ཝེར་ཨིན་ཇི་ནི་ཡར་ལབ་ཡིན་ན་ད་སློབ་སྦྱོང་ཞེ་པོ་ཡོད་ཀྱི་རེད་པ། འདི་ག་ལ་ད་ལྟ་ཀམ་པུ་ཊར་སྒང་ལ་གློག་ཀླད་དང་འབྲེལ་བའི་སློབ་སྦྱོང་བྱེད་ལས་ཀ་བྱེད་བསྡད་ཡོད་རེད་པ། ལས་ཀ་བྱེད་སློབ་སྦྱོང་བྱེད་དེ་བྱེད་བསྡད་དུས་རྟག་པར་རེ་ཞིག་ད་དུང་འདི་འདྲ་ཅིག་གི་མིའི་མགོ་སྐོར་གཡོག་པ་ཡིན་ན་དངོས་གནས་ཁོ་རང་ད་ལྟ་གོང་དུ་གྲོགས་མོ་ཅིག་གིས་ལབ་སོང་ང་། རིག་འཛིན་སྒྲོལ་མ་ལགས་ཀྱིས་མོ་རང་ཡིན་པ་ནས་ལས་ཀ་སྡུག་ཅག་ཅིག་བྱེད་མཁན་ཡིན་གྱི་རེད། མི་གཞན་པ་ཅིག་གིས་འཇུས་ཡིན་གྱི་རེད་པ། ཡང་འོང་དེ་ཡིན་སྲིད་པ་རེད། མ་གཞི་ད་གྲོང་ཁྱེར་ཆེན་པོ་འདྲ་ཞིག་ན་དེ་དེ་འདྲའི་མགོ་སྐོར་ཅིག་ཐེབས་དུས་ཙམ་པ་ཡིན་མིན་ན་ཡང་ཅིག་དོགས་པ་ཟ་ཡ་ཞིག་རེད་ཤག་ཟ་ཆེ། ཉེན་རྟོག་པ་ང་ཉེན་རྟོག་པ་ཡིན་ན་ལམ་སང་འཇུ་བ་འགྲོ་ཡིན་ད་ཟ་ཆེ་ཆོབ་ལ། ཨ་ཡ་ཤི། ཇེ་ཌི་ལགས་ཁ་སང་དུ་ལ། It just caught my eyes on the title of your video. 1 crore equal to 10 million, not 1 million ཟེར། ག་ལོ་རེད་གོ་ཆུ་མ་སུ་ག་འདྲ་མ་འདྲ། ད་1་crore བྲིས་རྒྱུ་འདི་ཁོ་རང་གིས་ད་དོ་སྣང་བྱས་ཆགས་སོང་ལོ། Caught my eyes ལབ་འདུག་ང་ཚོ་ཡིན་པས་ན་ད་གནས་ཚུལ་ཅིག་མཐོང་པས་ན་དོ་སྣང་སྐྱེ་ཡས་ཞུ་བ་འོང་དེ་ཨིན་ཇི་ནང་caught my eyes ལབ་འདུག་དོ་སྣང་སྐྱེ་ཡས་འགྲོ་ཞིག་འོང་དེ་འདྲ་བྱུང་སོང་གསུང་གི། ཡུ་ཟར་ག་རེ་ཅིག་རེད་ཤག If the police could recover half of her money, sir, why didn't they recover the full amount? It looks very fishy at best, sir. ད་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་སྒྲུང་འདི་ནང་ཡིན་པ་ཡིན་ན་པུ་ལིས་ཀྱིས་ཉེན་རྟོག་པས་རོགས་པ་བྱས་བྱས་དངུལ་ཕྱེད་ཀ་ཚུར་རག་རེད་ཟེར་འདུག་ག་འོང་དེ་ཡིན་པ་ཡིན་ན་ད་འདི་ད་གནས་ཚུལ་དངུལ་ཚང་མ་ཚུར་མ་རག་རྒྱུ་མཚན་ག་རེ་གསུངས་འདི་འདི་ཚ་པོ་ཞིག་འདུག་ས། ད་སྐྱག་རྫུན་ཚ་ཏོག་ཞིག་མི་འདུག་འོང་འདྲ་ཞིག་འདུག་གསུང་གི་འདུག་ཁོ་ན་ཚོ། ཕི་ཤི་ལབ་ཡིན་ན་འདི་མེད་པའི་རྫུན་མ་ཚ་ཏོག་སས་པི་ཤས་དོགས་པ་སྐྱེ་འགྲོ་ཞིག་མི་འདུག་གས། འོང་དེ་འདྲ་ཞིག་འདུག་ས་ཁོ་རང་གིས། འོང་དེ་འདྲ་རེད་ཤག་ད་ཁ་ན་མ་འདའ་འདྲ་རེད་ཤག་གསར་ཁང་ནང་བཀོད་སྐྱོད་ཀྱི་གནས་ཚུལ་འདི་ངས་འདུག་ཕྱིན་ཁྱེད་རང་ཚོར་འགྲེལ་བཤད་རྒྱག་པ་ད་རྡོག་རྡོག་ག་འདྲ་ཡིན་མིན་ང་ཚོས་ཧ་གོ་མ་རེད་པ། འོང་འདྲ་རེད་ཤག་ཁོ་ན་ཚོ། ཨ་ནི་གཟབ་གཟབ་བྱེད་ཟེར་གི་རོགས་པ་ཅིག་གིས། ཨ་ནི་བ་ལ་འདྲ་རེད་ཤག་མི་དེ་ཚོ་ལྐུགས་པ། ཚུལ་ཁྲིམས་བཀྲ་ཤིས་ལགས་ག་རེ་གསུངས་འདུག་ལབ་ཡིན་ན། མི་དེ་ཚོ་ལྐུགས་པ་ལྐུགས་པ་ལ་ས། དྲ་བའི་ཐོག་ལ་སོ་སོའི་ཡིག་ཆ་ཚང་མ་དྲ་ཐོག་གང་བྱུང་དུ་བླུག་ཡ་ག་ནས་ཡོད་རེད་གསུང་གི། དེ་ཨ་ནི་ཚུལ་ཁྲིམས་ལགས་གསུང་རྒྱུ་དངོས་གནས་རེད། མི་ཁ་ཤས་ཡིན་མིན་ན་ཨོ་ད་དྲ་བའི་ནང་ལ་ཚང་མ་བླུགས་བཞག་འདུག་ཨ། ཡང་ཁ་ཤས་ད་ལྟ་ང་ཚོ་རྒྱ་གར་ནང་དུ་མཐོང་མ་སོང་། བོད་ནང་ལ་ཡོད་སྐྱོ་གི་རོགས་པ་ཁ་ཤས་ད་ངས་ཏའུ་ཡིན་ལྟ་བུ་རེད་པ། ཊིག་ཊོག་རོགས་པ་ཁ་ཤས་ཁ་ཅིག་ཏུ་ལ་སོ་སོའི་身份证ལ་རེད་པ། ཐོབ་ཐང་ལག་འཁྱེར་དེ་འདྲ་སྐོར་པར་རྒྱག་ནས་བླུགས་བཞག་འདུག་རེད་པ། ཁ་ཤས་ཡིན་མིན་དེ་ཚོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་ཞིག་རེད་པ། ཚང་མ་བླུགས་བཞག་ཡོད་མ་རེད་པ་དྲ་བའི་ནང་། འོ་འདི་ང་ཚོ་གཟབ་གཟབ་བྱེད་དགོས་འདུག་ དེ་ནས་ཐུབ་བསྟན་ཟླ་བ་ལགས་ག་རེ་གསུངས་འདུག་ལབ་ན། སྒྲུང་དེ་རང་གིས་བཟོས་པ་འདྲ་གསུངས་ཀྱི། ད་སྒྲུང་འདི་ངས་བཟོས་པ་ཡིན་ནའི་རེད། གསར་ཁང་གིས་བཀོད་སྐྱོར་ཡིན་པའི་ནའི་རེད། གང་ལྟར་མ་ད་གནས་ཚུལ་འདི་འདྲ་ཞིག་འདུག་ང་ཚོ་གཟབ་གཟབ་བྱེད་དགོས་འདུག་རེད་པ། དྲ་བའི་རྐུ་མ་མང་དྲགས་ནས་དེ་རིང་ཁ་སང་ཡིན་པ་ཡིན་ན། ད་ངས་བཟོས་པ་ལ་ནི་གོང་དུ་ཞུས་ཟིན་པ་ནང་བཞིན་ཁོག་པའི་ནང་སྣག་ཚ་བཞག་ཡོད་མ་རེད་པ། ཆུ་ཚད་ཞན་པའི་རྐྱེན་གྱིས་ནི་འདི་འདྲ་མང་པོ་ད་ངས་བྲིས་ཐུབ་ས་མ་རེད་ཟེར་བྱས། གནས་ཚུལ་འདི་འདྲ་ཞིག་བཀོད་བཞག་པ་གསར་ཁང་ནང་ཡིན་པ་ཡིན་ན། བྱས་ཙང་འོ་འདྲ་རེད། ལེགས་བཤད་ལགས་ག་རེ་གསུངས། Stupid news I never believe ཟེར། ལེགས་བཤད་ལགས་ཀྱིས། དེ་གསར་འགྱུར་དེ། Stupid ལབ་ན་ལྐུགས་པ་ལབ་ཡོད་པ། ང་ཚོ་སྐྱག་ལྐུགས་ལབ་ཡོད་པ། གསར་འགྱུར་ཆོ་མེད་སྐྱོ་ཞིག་ལབ་ཡོད་པ། ང་ཚོ་བོད་སྐད་ནང་བཤད་ན། འོ་འདི་I never believe ང་ཡིད་སྐོར་བྱེད་ས་མ་རེད་ཟེར་ཅིག་འོ་འདི་རེད་ཤག་ལེགས་བཤད་ལགས་ཀྱིས། ད་གོང་དུ་ཞུས་པ་ནང་བཞིན་ནི་ངས་བཟོས་སྐྱོ་ཡིན་ནའི་འདྲ། གང་ལྟར་མ་ད་ཁྱེད་རང་ཡིད་མ་ཆེས་ནའི་འདྲ་ནི་འགྲིག་གི་རེད་བ། གང་ལྟར་མ་ད་འདི་རེད། རོགས་པ་མང་པོ་ཅིག་གིས་གསན་གཟིགས་གནང་འདུག་ག་ཁོ་རང་ཚོས་ད་ཡིག་གཟབ་གནང་ཡ་གི་དོ་སྣང་འཕར་མ་ཅིག་སླེབས་ཡོད་པ་ཡིན་ན་འགྲིག་གི་རེད་པ། ང་ཡིན་པ་ནས་ང་རང་ལ་ཕན་ཐོགས་རེ་བྱུང་སོང་བ། འདི་འདི་ཁ་པར་སླེབས་སོང་། ཡིད་མ་ཆེས་ཡིད་ཆེས་རྒྱུ་མི་འདུག་ཨ་བསམ་བསམ་རེ་ཞུས་པ། ཅ་ལག་ཅིག་འབྱོར་སོང་ནས་འདི་ཡི་ལབ་སང་ཡིད་ཆེས་མི་འདུག་བསམ་བསམ་རེ་ཅིག་འདི་གི་སེམས་ནང་ལ་ཅིག་ཚོར་བ་ཅིག་སླེབས་སོང་བ། ཁྱེད་རང་ཚོ་མི་མང་པོ་ཅིག་ལ་སླེབས་ཡོད་ཀྱི་རེད། འོང་དེ་གང་ལྟར་མ་ད་བརྙན་ཐུང་དེ་བཟོས་བྱས་གཙོ་ཆེ་ཤོས་ཀྱི་ནི་ཀུན་སློང་དེ་ཁྱེད་རང་ཚོ་དང་ང་རང་ཡིན་པ་ནས་ལས་སོ་སོའི་སེམས་ནང་ལ་ཅིག་ཡིད་གཟབ་གནང་ཡ་དེ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་བ། འོང་དེ་ཨ་ནི་ད་ང་ཚོ་མི་འགྲོ་བ་མི་ལ་དེ་ཡིན་པ་ཡིན་ན་གང་ལྟར་མ་ད་མི་ཚང་མའི་འདོད་བློ་ཁེངས་ཡ་གི་ལས་ཀ་བྱེད་ཐུབ་མ་རེད་བ། གལ་མི་འདུག་རེད་བ། ཁྱེད་རང་ཚོ་རྫུན་མ་རེད་གསུངས་ནས་ག་རེ་ནས་གང་ལྟར་མ་ད་ང་རའི་ཀུན་སློང་དེ་ཡིན་པ་ཡིན་ན་མི་མང་པོ་ཅིག་ལ་ཕན་ཐོགས་ཡོང་བ་ཤོག་ཟེར་བྱས་ནས་ཀུན་སློང་འཁྱེར་བྱས་བརྙན་ཐུང་བཟོས་པ་ཡིན། User ཅིག་གིས་ག་ཡང་བ་ལ་འདི་བྲིས་ཤག I don't believe in this story. It sounds scripted. ད་བྲིས་བཞག་རྒྱུ་རྩོམ་བཞག་རྒྱུ་སུ་ཞིག་འདུག་བ། དེ་འདྲའི་འདྲ་ཞིག་ཡིན་ས་རེད་གསུངས་ཡོད། ད་གང་ལྟར་མ་ད་འོང་གི་རེད། རོགས་པ་ཅིག་གིས་གསུངས་འདུག་ཨ། གྲངས་ཀ་ང་ཚོའི་ནམ་རྒྱུན་ད་རྒྱ་གར་སྤྱི་ཚོགས་ནང་བསྡད་བསྡད་དུས་ཙམ་པ་ཡིན་པ་ཡིན་ན། ནམ་རྒྱུན་འཚོ་བ་ནང་ཚང་མ་དབྱིན་སྐད་ཐོག་ནས་འདུག་སེ་བྱས་ནས་འཚོ་བ་ནང་འབྲེལ་བ་རེ་བྱེད་བསྡད་ཡོད་རེད་པ། བོད་ཡིག་གི་གྲངས་ཀ་འདི་བེད་སྤྱོད་བཏང་ཡས་ཉུང་ཉུང་ཞེ་པོ་ཅིག་རེད་འདུག་པ། དངོས་གནས་གསུངས། བྱས་ཙང་ཨ་ནི་ངས་ད་ལྟ་དྲ་རྒྱ་ནང་ཅིག་འཚོལ་བ་ཡིན་རེད་པ། འཚོལ་དུས་ཙམ་པ་ཡིན་པ་ཡིན་ན་ངས་མདུན་དེ་བཞག་བཞག་འོང་དེ་ཡག་པོ་ཞིག་འདུག་ད་དེ་དག་ག་རེ་འདུག་ལབ་པ་ཡིན་ན། དང་པོ་གཅིག 10། 100 ཐམ་པ། 1000། 1000། ཁྲི། ཆིག་ཁྲི། འབུམ། ཆིག་འབུམ། ས་ཡ། ས་ཡ་གཅིག་བྱེ་བ། བྱེ་བ་གཅིག་དུང་ཕྱུར། དུང་ཕྱུར་གཅིག་ཐེར་འབུམ། དུང་ཕྱུར་10ལ་ཐེར་འབུམ་གཅིག་ཐེར་འབུམ་ཆེན་པོ། ཐེར་འབུམ་10ལ་ཐེར་འབུམ་ཆེན་པོ་གཅིག་ཁྲག་ཁྲིག་ཐེར་འབུམ་ཆེན་པོ་10ལ་ཁྲག་ཁྲིག་གཅིག་ཁྲག་ཁྲིག་ཆེན་པོ། ཁྲག་ཁྲིག་10ལ་ཁྲག་ཁྲིག་ཆེན་པོ་གཅིག་རབ་བཀྲམ། རབ་བཀྲམ་ཞེས་རབ་བཀྲམ། ཁྲག་ཁྲིག་ཆེན་པོ་10ལ་རབ་བཀྲམ་གཅིག་རབ་བཀྲམ་ཆེན་པོ། རབ་བཀྲམ་10ལ་རབ་བཀྲམ་ཆེན་པོ་གཅིག་གཏམ། རབ་བཀྲམ་ཆེན་པོ་10ལ་གཏམ་གཅིག་གཏམ་ཆེན་པོ། གཏམ་10ལ་གཏམ་ཆེན་པོ་གཅིག་ཀྲིག་དོ་ཀ་ར་ཏ་ཏྲ་གི་གུ་ཀྲི་ག་ཟེར་གྱི་ཀྲིག་ཀྲིག་གཏམ་ཆེན་པོ་10ལ་ཀྲིག་གཅིག་ཀྲིག་ཆེན། ཀྲིག་ཆེན་པོ། ཀྲིག་10ལ་ཀྲིག་ཆེན་པོ་གཅིག་མི་འཁྲུགས་ས། ཀྲིག་ཆེན་པོ་10ལ་མི་འཁྲུགས། མི་འཁྲུགས་ཆེན་པོ། མི་འཁྲུགས་10ལ་མི་འཁྲུགས་ཆེན་པོ། ཁྱད་ཅན། མི་འཁྲུགས་ཆེན་པོ་10ལ་ཁྱད་ཅན་གཅིག་ཨ་མོ་འོན་ཀྱང་རེད་ཤག་ཁོ་ན་ཚོ། ད་གང་ལྟར་དེར་མང་པོ་ཞིག་ཞུ་འདུག་ར། འོན་ཏེ་ཤེ། འདི་ཚང་མ་ངས་གོ་མྱོང་མེད་སྐྱོར་ཤག་ངས་དྲ་ཐོག་ན་འཚོལ་བ་ཡང་ང་ཚོ་བོད་ཡིག་གི་ཨང་གྲངས་ཡོད་པ། འོན་ཏེ་ག་འདྲ་ག་འདྲ་ཡིན་མེད། ད་ང་ཚོ་ནམ་རྒྱུན་གྱི་འཚོ་བ་ནང་ཡིན་མིན་ན་ཁྲི་དང་འབུམ་བུ་ཏོ་ད་འདི་བེད་སྤྱོད་རེ་བྱེད་ཡོད་རེད་པ། ཨ་ནི་ད་མི་དཀའ་ཡོད་ག་རེ་མི་ཕྱུག་པོ་དེ་ཚོ་དང་དེ་ཚོ་ཡིན་མིན་ན་ས་ཡ་དང་བྱེ་བ་དང་དུང་ཕྱུར་དང་ཐེར་འབུམ་དང་ཐེར་འབུམ་ཆེན་པོ་དང་ཁྲག་ཁྲིག་དང་ཁྲག་ཁྲིག་ཆེན་པོ་དང་དེ་ཚོ་བེད་སྤྱོད་ཡོད་ཀྱི་རེད་པ། ད་ང་ཚོ་མི་སེར་དཀྱུས་མ་ཅིག་ཡིན་དུས་ཙམ་པ་ཡིན་མིན་ན་ཁྲི། ཁྲི། སྟོང་། བརྒྱ། བཅུ། གཅིག་དེ་ཚོ་བེད་སྤྱོད་ཡོད་རེད་པ། འོ་འདིར་ཤ་བྱས་ཙང་ནམ་རྒྱུན་བེད་སྤྱོད་གཏོང་གི་མ་རེད་པ། བྱས་ཙང་དེ་རིང་དང་པོ་བཟོས་ཀྱོག་བརྙན་ཐུང་དེ་ནང་ཡིན་པས་ན་ད་ལྟ་ཀ་རོར་ལབ་དེ་ས་ཡ་རེད་འདུག་ས་ཡ་10ཡིན་ས་རེད་པ། འོ་འདི་ནོར་འཁྲུལ་ཆེན་པོ་ཤོར་ཤག་ངས་དྲ་ཐོག་ནང་ནས་འཚོལ་ཡིན་པ། འོ་འདྲ་ཞིག་འདུག་པ། ཁྱེད་རང་ཚོ་ཡིན་པས་ན་ལ་ཡང་སོ་སོ་ཤེས་བྱ་ཡོན་ཏན་ཅིག་མ་ཤེས་པ་ཡིན་ན་ད་ཤེས་བྱ་ཅིག་མ་ཤེས་དོགས་པ་ཅིག་ཡོད་པ་ཡིན་ན་སྔོན་མ་ཡིན་པ་ན་ང་ཚོ་སྐད་ཆ་དྲི་ག་འགྲོ་གི་རེད་པ། ཡིན་གཅིག་མིན་གཅིག་བསླབ་བྱ་ནང་ཡིན་པ་ཡིན་ན་ལས། ཚིག་མཛོད་ནང་ལ་ད་ཚིག་གི་འགྲེལ་བཤད་དེ་ཡོད་རེད། ཡིན་ནའི་ལས་ད་གནས་ཚུལ་ལབ་རེད། ཤེས་བྱ་ག་འདྲ་ཡིན་པ་ཡིན་ནའི་ལས་མགོ་མ་ཚོས་ན་ཡང་མིན་ན་རྒན་ལགས་སྐད་ཆ་དྲིས། ཡང་མིན་ན་འཛིན་གྲྭའི་ནང་གི་སློབ་ཕྲུག་སློབ་སྦྱོང་ཡག་ག་དེ་ཚོ་སྐད་ཆ་དྲིས། རེ་བ་རེ་དྲིས་ཅིག་བྱེད་ག་བྱེད་འོ་རེད་པ། ཡིན་ནའི་དེ་རིང་ཁ་སང་ཡིན་ན་དྲ་རྒྱའི་ནང་ཚང་མ་འདུག་ག་སོ་སོ་ཅིག་མ་ཤེས་ཅིག་མགོ་མ་ཚོས་བྱས་པ་ཡིན་ན་ཁྱེད་རང་ཚོས་གོམས་གཤིས་དེ་འཇགས་ན་ད་རེད་པ། ལམ་སང་ཁོ་རང་དྲ་རྒྱའི་ནང་དུ་བཙལ་ན་ད་བོད་ཡིག་གི་ཨང་གྲངས་ལབ་བྲིས་ན་ད་གྲངས་ཀ་ལབ་ན་ཡོད་པ། ཚང་མ་ཐོན་སླེབས་འདུག་འོ་འདི་ཡག་པོ་ཞིག་འདུག་ང་རང་ཡིན་པ་ཡིན་ནའི་ལས་དེ་རིང་ང་ཚོའི་བོད་པའི་བོད་ཡིག་ཐོག་ནས་ཨང་གྲངས་ག་རེ་ག་རེ་ཡོད་མེད་ཅིག་གསལ་པོ་ཅིག་ཤེས་སོང་། འོ་འདི་ཡག་པོ་ཞིག་འདུག་བསམ་གྱི། ད་ཨ་འདྲ་རེད་ཤག་ཁོ་རང་ཚོ། ཨ་ནི་དེ་རིང་གི་བརྙན་ཐུང་འདི་མདང་དགོང་གི་བརྙན་ཐུང་འདི་དང་འབྲེལ་བའི་ཨ་ནི་དེ་རིང་བརྙན་ཐུང་འདི་ཡང་དེ་རིང་ཡང་བརྙན་ཐུང་ཅིག་བཟོས་ཡིན་པ། ཁྱེད་རང་ཚོས་བར་བྲིས་གནང་རྒྱུ་འདི་ལན་ཞིག་བརྒྱབ། ཁྱེད་རང་ཚོས་ཨ་ནི་ད་ལྟའི་ཌི་སི་ཀི་རིབ་ཤན་ལབ་ར་ཡུ་ཊུབ་ཀྱི་བར་དེ་ཨ་ནི་ད་ལྟའི་མདང་དགོང་ད་ཁ་སང་གི་ནི་ཁ་སང་ངས་བཤད་རྒྱུ་གི་གནས་ཚུལ་འདི་ཨ་ནི། གསར་ཁང་ག་ནས་བཀོད་ཡོད་མེད་ད་དེ་ཚང་མ་དྲ་ཚིགས་བར་བཞག་བཞག་འོ་ནི་ཁྱེད་རང་ཚོ་དུས་ཚོད་ཡོད་ན་སོ་སོ་ལྷོད་ལྷོད་ཅིག་གཟིགས་རེད་པ། ཨ་འདྲ་རེད་ཤག་ཨ་ནི་དེ་རིང་བརྙན་ཐུང་དེ་མཇུག་བསྡུ་ཡིན། ཁྱེད་རང་ཚོ་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། ཞལ་ལག་ཡག་པོ་མཆོད། ཐུགས་སེམས་སྤྲོ་པོ་བྱས་ནས་བཞུགས། ཨ་ནི་སེམས་པ་རྒྱ་ཆེན་པོ་གུ་ཡངས་པོ་བྱས་བཞུགས་རོགས་གནང་། ཨ་ནི་ལུས་འདི་སེམས་སྐྱིད་ཡིན་མིན་ན་བྱ་བ་ག་འདྲ་བྱེད་མིན་ནས་འགྲུབ་ཀྱི་རེད་པ། ཨ་ནི་ཁྱེད་རང་ཚོ་ཚེ་རིང་ནད་མེད་ཨ་ནི་ཅི་བསམ་དོན་འགྲུབ་ཡོང་བ་ཤོག་དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡིན། མཇུག་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། ག་ལེ་བཞུགས་གོ།